རྣམ་པ་ལྷན་རྒྱས་ཁམས་བཟང་། དེ་ནས་ཁྱོད་དེ་རིང་གི་ཁྲིད་བྱ་གང་རེད་ཟེར་བཏང་ན་ད། རྩིབས་བདུན་གྱི་ནང་གི་མཐུན་གསུམ་རྩིབས་པ་ཅན་གོ་དེ་རེད། ད་མཐུན་གསུམ་རྩིབས་པ་ཟེར་ཡོང་རེད། ཨ་ཅེ་གོང་ནས་ད་མཐུན་གསུམ་ཟེར་གོ་ནོ་འདི་ཨ་ཅེ་གོང་ནས་ད་བཤད་ཡོད་ནི་རེད། གང་གི་སྐབས་སུ་བཤད་ཡོད་ནི་རེད་ཟེར་ན། རླུང་རྟ་བཤད་པའི་སྐབས་སུ་དེ་ནི་ད་མཐུན་གསུམ་རླུང་རྟའི་སྐྱེས་མའི་སྦྱོར་ཞེས་གསུངས་པའི་སྐབས་སུ། ད་དེ་ནི་མཐུན་གསུམ་ཟེར་གོ་ནོ་དེ་ད་བཤད་ཡོད་ནི་རེད། དེ་དང་ན་དེ་འདྲའི་ད་ལོ་རེ་12་གི་ནང་ན་དེ་ནི་མཐུན་གསུམ་ཟེར་གི་ཡོད་ནི་རེད་ཟེར་གྱི་རེད། ད་གསུམ་ཚན་ན་བཅད་ལས་ད་ལས་སྟག་རྟ་ཁྱི་གསུམ། ཕག་ལུག་ཡག་གསུམ། བྱི་འབྲུག་སྤྲེལ་གསུམ། བྱ་གླང་སྦྲུལ་གསུམ་མི་ཟེར་གྱི་རེད། ད་གསུམ་རེ་གསུམ་རེ་དེ་འདྲའི་ཚན་པ་ན་རོ་བཅད་ལས་དེ་ཡང་མཐུན་གསུམ་ཟེར་ནི་རེད་ཟེར་གྱི་གོང་ནས་རླུང་རྟ་བཤད་པའི་སྐབས་སུ་ཡང་དེ་དེ་བཤད་ཡོད་ནི་རེད། དེ་དང་ན་སྐབས་འདི་ནས་ཆི་ཟིག་རེད་ཟེར་ན། ད་སྐག་རྩིས་བཤད་པའི་སྐབས་སུ་ཡང་མཐུན་གསུམ་ཟེར་གོ་ནོ་འདི་ལ་དེ་ནས་ད་མཐུན་གསུམ་རྩིབས་པ་ཟེར་གྱི་རེད། ཁིར་གི་སྐག་རྩིས་གི་ཡང་དེ་གོ་ནི་བྱེ་བྲག་གི་དེ་ནས་བླང་དོར་ཟིག་བྱེད་ཀྱི་ཡོད་གོ་ནི་རེད། དེ་ཡིན་དང་ན་ད་འདི་མཐུན་གསུམ་རྩིབས་པ་ཅན་གོ་འདི་ཨ་ཁུ་ལྷ་མོ་ཚུལ་ཁྲིམས་ཚང་གིས་ཆི་གསུངས་པ་ནི་རེད་ཟེར་དང་ན། ད་ཡིག་ཆ་གི་ནང་ན་རང་ལོ་ནས་བགྲངས་པའི་ལྔ་དགུ་གང་རུང་གནམ་ལོ་ཤར་ཟེར་གྱི་རེད། ད་རང་གི་ལོ་གང་ཡིན་ན། ད་རྩིབས་བྱ་རང་གི་ལོ་གང་ཡིན་ན། དེ་ནས་ཧ་ར་འཁོར་རེ་བགྲངས་ངེ་ད་ལས་ལོ་རེ་ལྔ་བ་མོ་ར། དེ་ནས་ལོ་རེ་དགུ་བ་མོ་དེ་གནམ་ལོ་གང་ཤར་ན་དེ་དེ་ལས་ད་མཐུན་གསུམ་ཡིན་ནི་རེད་ཟེར། ད་མཐུན་གསུམ་རྩིབས་པ་ཡིན་ནི་རེད་ཟེར་ཨ་ཁུ་ལྷ་མོ་ཚུལ་ཁྲིམས་ཚང་གིས་དེ་ཡི་བཤད་བཏང་ནི་རེད། ད་དེ་ནས་ད་འབྱུང་རྩིས་ཟླ་ཟེར་གི་ནང་ནས་ཆི་གསུངས་ནི་རེད་ཟེར་ན། ད་རླུང་རྟ་གཅིག་ཤར་མཐུན་གསུམ་རྩིབས་ཟེར་རེད། རླུང་རྟ་གཅིག་པ་ཟིག་ཤར་བཏང་ན་ད་ལྟ་དེ་ནི་མཐུན་གསུམ་རྩིབས་པ་ཡིན་ནི་རེད་ཟེར་རེད། ད་འབྱུང་རྩིས་ཟླ་ཟེར་གི་ནང་ན་དེ་ཡིན་གསུངས་པ་དང་ནི་དེ་རེད། དེ་བཏང་ན་ད་ཐོག་མར་ཅི་ཨ་ཁུ་ལྷ་མོ་ཚུལ་ཁྲིམས་ཚང་གིས་གསུངས་ནོ་གི་རང་ལོ་ནས་བགྲངས་པའི་ལྔ་དགུ་གང་རུང་གནམ་ལོ་ཤར་ཟེར་ནོ་དེ་ད་མཐུན་གསུམ་དེ་ཆི་ཡིན་ནི་ན། ད་མཐུན་གསུམ་རྩིབས་པ་ཅན་གོ་དེ་ཆི་ཡིན་ནི་ན་ཞིག་དེ་ཅན་གོ་དེ་མཉམ་དུ་སློབ་སྦྱོང་བྱེད། ད་དེ་བཏང་ན་ཆི་ཟིག་རེད་ཟེར་དང་ད་དཔེར་ན། རང་ལོ་ནས་བགྲངས་པའི་ལྔ་དགུ་གང་རུང་གནམ་ལོ་ཤར་ཟེར་ཁ་ཅན། དེ་བཏང་ན་དཔེར་ན། ད་གང་རེད་ཟེར་བཏང་ན་ད། སྟག་ལོ་བ་ཟིག་ཡིན་གོ་དབང་དུ་བཏང་། ད་དཔེར་ན་དོ་ཚིགས་དེ་འདྲའི། དོ་ཚིགས་སྟག་ལོ་བ་ཟིག་ཡིན་པའི་དབང་དུ་བཏང་བཏང་ན། ད་སྟག་ལོ་བ་འདི་ནས་ཧ་ར་འཁོར་རྩིས་ད་ལས་རང་ནས་རང་ཐེ་ད་ལས་རང་གིས་རྩིས་ད་ལས། ད་གཅིག་གཉིས་གསུམ་བཞི་ལྔ་ཟེར་བཏང་ན། ད་འདིར་སྟག་རྟ་ཁྱི་གསུམ་གི་ནང་གི་རྟ་གི་ལོ་རེ་ཁི་འཇོག་ག། དེ་ནས་ལྔ་རེ་ལ་དྲུག་བདུན་བརྒྱད་དགུ་ཟེར་ན་ཁྱི་གི་ལོ་རེ་ཁི་འཇོག་ག། འོ་དེ་བཏང་ན་ཨ་ཁུ་ལྷ་མོ་ཚུལ་ཁྲིམས་ཚང་གིས་རང་ལོ་ནས་བགྲངས་པའི་ལྔ་དགུ་གང་རུང་གནམ་ལོ་ཤར་ཟེར་ནོ་དེ་དེ་ཀུན་ད། དོན་གི་དེ་འདྲའི་སྟག་རྟ་ཁྱི་གསུམ་པོ་ད་གང་རུང་ཟིག་གནམ་ལོ་ཤར་ན་དེ་ཀུན་ད་དེ་མཐུན་གསུམ་རྩིབས་པ་ཡིན་ནི་རེད་ཟེར་གོ་ནོ་དང་ད་དོན་གཅིག་ཡིན་གོ་ནི་རེད། དེ་རེད། ད་དཔེར་ན་ཕག་ལུག་ཡག་གསུམ་ནང་གི་ཡང་དེ་འདྲ་ད་ལུག་ལྟ་བུ་ཟིག་ནས་ཅི་རྩི་རྒྱུ་ཟིག་ཡིན་ན། ད་རང་ནས་བརྩིས་པའི་ལྔ་བ་དེ་གཅིག་གཉིས་གསུམ་བཞི་ལྔ་ཤེས་བཏང་ན་ཁིར་ཕག་གི་ལ་ཁ་ཁི་འཇོག་ག་ཅང་། དེ་ནས་ལྔ་རེ་དྲུག་བདུན་བརྒྱད་དགུ་ཤེས་ར་ཁིར་ཡག་ལ་ཁ་ཁི་འཇོག་ག། ད་ལྟ་རེད། ད་ལྟ་ཅན་གོ་དེ་ཨ་ཁུ་ལྷ་མོ་ཚུལ་ཁྲིམས་ཚང་གིས་རང་ལོ་ནས་བགྲངས་པའི་ལྔ་དགུ་གང་རུང་གནམ་ལོ་ཤར་ཟེར། ད་ལྔ་བ་ར་དགུ་བ་གང་རུང་ཟིག་གནམ་ལོ་ཤར་ན་ད་དེ་ནི་མཐུན་གསུམ་རྩིབས་པ་ཡིན་ནི་རེད་ཟེར་གྱི་རེད། ད་དེ་གསུངས་བཏང་ནི་ར་ཨ་ཁུ་ལྷ་མོ་ཚུལ་ཁྲིམས་ཚང་གིས་གསུང་གོ་ནོ་དེ་རེད། དེ་ནས་འབྱུང་རྩིས་ཟླ་ཟེར་ནང་གི་དེ་འདྲའི་རླུང་རྟ་གཅིག་ཤར་གནམ་མཐུན་གསུམ་རྩིབས་ཟེར་བ་ལ། དེའི་ནང་གི་རླུང་རྟ་གཅིག་ཤར་ཟེར་གོ་ནོ་ཆི་ཟེར་གོ་ནི་རེད་ཟེར་ན། ལོ་རེ་12་གི་ནང་གི་རླུང་རྟ་གཅིག་པ་གང་རུང་ཟིག་གནམ་ལོ་ཤར་ན། ད་གཞན་པ་གཉིས་ཀས་དེ་ནི་མཐུན་གསུམ་རྩིབས་པ་ཡིན་ནི་རེད་དེ་བཤད་དང་། དེ་དང་ན་ཅི་གོང་ནས་རླུང་རྟ་བཤད་གོ་རེ་སྟག་རྟ་ཁྱི་གསུམ་རླུང་རྟ་ལྕགས་ཟེར་གྱི་རེད། དེ་གསུམ་པོ་རླུང་རྟ་དེ་དེ་འདྲ་གཅིག་ཡིན་པར་བཤད་བཏང་ནི་རེད་ལ། དེ་གི་རྒྱུ་མཚན་གི་ད་རླུང་རྟ་གཅིག་པ་ཟིག་ཤར་ན་དེ་འདྲ་ཕྱི་མ་གཉིས་ལ་དེ་འདྲ་མཐུན་གསུམ་རྩིབས་པ་ཡིན་ནི་རེད་ཟེར་རེད། ད་དེ་བཤད་བཏང་ན་དེ་དང་ན་དཔེར་ན། དོ་ཚིགས་དེ་འདྲའི་རླུང་འདི། སྟག་རྟ་ཁྱི་གསུམ་གི་ནང་གི་རྟ་འདི་དེ་འདྲ་གནམ་ལོ་ཤར་འདུག་ག་ཅན་གི། དེ་དང་ན་ཕྱི་མ་ཟེར་ན་ད་འདི་ཁྱི་ར་སྟག་གཉིས་ཀ་ཡིན་ན་དེ་དགོས་ནི་ད་མཐུན་གསུམ་རྩིབས་པ་རེད་ཟེར། རླུང་རྟ་གཅིག་པ་ཤར་ན་དེ་འདྲ་མཐུན་གསུམ་རྩིབས་པ་ཡིན་ནི་རེད་ཟེར། ད་འབྱུང་རྩིས་ཟླ་ཟེར་གི་ནང་ན་ད་དེ་ཡི་གསུངས་བཏང་ནི་དེ་རེད། དེ་དང་ད་རྩིབས་བདུན་གི་ནང་གི་མཐུན་གསུམ་རྩིབས་པ་ཟེར་གོ་ནོ་དེ་ད་མི་གོ་རྒྱུ་ཡོད་གོ་ནི་མ་རེད། ད་ཅི་གོང་ནས། མི་བ་འདི་རླུང་རྟ་བཤད་གོ་རེ་འདི་མཐུན་གསུམ་དུ་བྱས་ལོ་ལ་ད་དུ་ཤེས་སོང་རེ་འདི་སྐབས་སུ་ཡང་ད་ཕལ་ཆེར་ཤེས་འདོད་ཀྱི་དུ་མོ་ཟེར། དེ་དང་ན། ད་སྟག་རྟ་ཁྱི་གསུམ་ཕག་ལུག་ཡག་གསུམ་བྱི་འབྲུག་སྤྲེལ་གསུམ་བྱ་གླང་སྦྲུལ་གསུམ་འདི་ཆོ་ལོ་རེ་གསུམ་རེ་གསུམ་རེ་ཡོད་ནོ་ནང་གི་གང་ཟིག་དེ་འདྲ་གནམ་ལོ་ཤར་ན་གཞན་པ་གཉིས་ཀ་ལ་དེ་མཐུན་གསུམ་རྩིབས་པ་ཡིན་ནི་རེད་ཟེར། ད་དེ་ཡིས་ངོས་བཟུང་གཏོང་རྒྱུ་མ་གཏོགས་ཅིག་མེད་ཁི་དེ་རེད། ད་སྤྱིར་བཏང་གི་མཐུན་གསུམ་རྩིབས་པ་འདི། མཐུན་གསུམ་པོ་གང་རུང་གནམ་ལོ་ཤར་ན་དེ་འདྲའི་གཞན་གཉིས་ཀ་ལ་དེ་འདྲའི་མཐུན་གསུམ་རྩིབས་པ་ཡིན་ནི་རེད་ཟེར། ད་དེ་དེ་འདྲ་གཞུང་གི་ནང་ན་གསལ་ཁ་དང་ཅིག་བྱས་ལོག་དེ་མིན་ཡང་དམིགས་བསལ་གི་དེ་དགོས་ནི་ད། ཐུན་གསུམ་ཟེར་གོ་ནོ་འདི་ལོ་གི་ནང་གི་དེ་འདྲའི་ད་མཐུན་མི་མཐུན་བཤད་ལས་ཡོང་ན་དེ་འདྲའི་མཐུན་དགོས་ནི་དེ་མོ་ཟིག་ཡིན་དགོས་ནི་རེད། ད་གང་ཟག་གི་བར་ཡིན་ན་དེ་ནས་འདིའི་བག་རྩིས་གི་སྐབས་ཡིན་ནའང་དེ་འདྲའི་ད་ཐུན་གསུམ་ལོ་བ་ཟིག་གི་དེ་འདྲའི་ད་སྣ་གྲངས་ཀྱི་ལ་སོགས་པ་དེ་གསུང་བ་ཁ་དེ་ཡོང་རེད། དེ་དགོན་ད་ཐུན་གསུམ་རྩིས་པ་འདི་མཐའ་གཅིག་ཏུ་གནམ་ལོ་ལ་དེ་འདྲའི་ཐུན་གསུམ་གི་ལོ་རྟགས་གང་རུང་ཤར་ན་དེ་ནི་ཐུན་གསུམ་རྩིས་པ་རེད། དེ་ནས་རྩིས་བྱ་གི་དབང་དུ་བཏང་ད་ལས་དེ་དགོན་ནས་ད་དཔེར་ན་རྟ་ལོ་བ་ཟིག་ར་དེ་ནས་སྟག་ལོ་བ་ཟིག་ཡིན་ན་དེ་འདྲའི་ད་མཐུན་མི་མཐུན་བཤད་ལས་ཡོང་ན། ད་འབྱུང་བ་ཟེར་ན་དེ་འདྲའི་ལོ་རིགས་ལ་ཁ་མཐུན་མི་མཐུན་བཤད་ལས་ཡོང་ན་འདི་བདུན་ཟུར་ར་དེ་ནས་བཞི་ཕྱེད་ར་ད་དེ་ཡིན་དགོས་ནི་མ་རེད། དེ་གི་རྒྱུ་མཚན་གི་དེ་འདྲའི་རླུང་རྟ་མཐུན་པ་ཡིན་དགོས་ནི་རེད། དེ་མོ་ཟིག་རེད། དེ་ཅན་དགོས་ན་དེ་འདྲའི་ཐུན་གསུམ་རྩིས་པ་ཟེར་རྒྱུ་མེད་པ་འདྲ་ད་དེ་མོ་ཟིག་ཡིན་དགོས་གི། འདི་སྐྱེལ་རང་གི་ཡིན་ན་དེ་མོ་ཟིག་བསམ་གི་ཡོད། དེ་མ་གཏོགས་པའི་གཞུང་རྣམས་ཀྱི་ནང་ན་ར་གནམ་ལོ་ཤར་ན་དེ་ནི་ཐུན་གསུམ་རྩིས་པ་རེད་ཟེར་ནི་མ་གཏོགས་པའི་ད་འདི་ཐུན་གསུམ་རྩིས་པ་འདི་རྩིས་བྱ་ཕན་ཚུན་གྱི་བར་ར་དེ་གི་ནི་ཐུན་གསུམ་རྩིས་པ་གི་ལོག་མི་ལོག་དེ་མོ་ཟིག་དེ་གི་ནི་གཞུང་རྣམས་ཀྱི་ནང་ན་གསུངས་མེད་གི། དེ་མོ་ཟིག་རེད། ལྷག་པར་དུ་དེ་གི་ནི་ད་བག་རྩིས་ལ་སོགས་པའི་སྐབས་སུ་བཤད་ལས་ཡོང་ན་དེ་གི་ནི་ཐུན་གསུམ་ད་འདི་ཐུན་གསུམ་ལོ་བ་ཟིག་གི་དེ་འདྲའི་ད་སྣ་གྲངས་ཀྱི་ལ་སོགས་པ་དེ་བཤད་ལས་ཡོང་རེད། དེ་འདྲའི་ཐུན་གསུམ་རྩིས་པ་འདི་རྣམ་པ་ཀུན་ཏུ་དེ་གི་ནི་ཐུན་གསུམ་ལོ་བ་ཡིན་ན་དེ་ནི་ཐུན་གསུམ་རྩིས་པ་གི་དེ་ནས་ད་རྩིས་བྱ་གི་བར་ནས་དེ་ནས་ལོག་མི་དགོས་གི་བསམ་གྱི་རང་གི་དེ་གི་དེ་ནས་ད་ལྟ་ཚུལ་ན་འགྲོ་ཡོད་ནི་རེད། དེ་མོ་ཟིག་རེད། དེ་དང་ད་དེ་འདྲའི་ཐུན་གསུམ་རྩིས་པ་ཟེར་གོ་ནོ་དེ་དེ་རེད་ཟེར། དེ་དང་ཐུན་གསུམ་རྩིས་པ་འདི་ལ་དེ་འདྲའི་ལོ་གྲངས་གི་གཏན་འཁེལ་ལས་ཐུབ་གོ་ནི་རེད། དཔེར་ན་ད་ཕྱིའི་ལི་ཐོ་ལ་སོགས་པ་གི་ནང་ང་འདིའི་བྲེ་གང་སྡེ་དྲུག་གོ་ལས་ཡོང་གི་རེད། ད་ཐུན་གསུམ་རྩིས་མི་རྩིས་དེ་བལྟས་ཡོང་ན་དེ་གོ་ད་ཐད་ཀར་ལོ་གྲངས་བལྟས་ད་ལས་ད་གཏན་འཁེལ་ལས་ཐུབ་གོ་ནི་རེད། འདི་ཅན་གོ་ཡིན་ན། འགའ་རེ་ཡིན་ན་དེ་འདྲའི་ལོ་གྲངས་དེ་གཏན་འཁེལ་ཐུབ་ནི་མ་རེད། ད་འདི་ཡིན་ན་ལོ་གྲངས་དེ་གཏན་འཁེལ་ཐུབ་གོ་ནི་རེད། དཔེར་ན་ལོ་5་དང་དེ་ནས་17་དང་29་དང་41་53་65་63། 77། 113། ཡང་9། 21། 33། 45། 57། 69། 81། 93། 105། 117། འདི་དེ་འདྲའི་རྣམ་པ་ཀུན་ཏུ་ཐུན་གསུམ་རྩིས་པ་ཡིན་དགོས་ནི་རེད། གནམ་ལོ་གང་ཤར་ན་ར་ལོ་གྲངས་ཀྱི་དབང་དུ་བཏང་ན་ལོ་གྲངས་འདིར་ཀ་ཐུན་གསུམ་རྩིས་པ་ཡིན་དགོས་ནི་རེད། ད་དེ་མོ་ཟིག་རེད། དེ་དང་ཐུན་གསུམ་རྩིས་པ་ཅན་གོ་དེ་དེ་རེད། ད་ཐུན་གསུམ་རྩིས་པ་འདི་ལ་ཁྱེར་ན་ད་ཆི་ཟིག་རེད་ཟེར་བཏང་ན། རྩིས་འབྲས་ཀྱི་དབང་དུ་བཏང་ན་དེ་འདྲའི་ཁ་མཆུ་ལྡང་རྒྱུ་དང་དེ་ནས་དམར་ངོ་དང་ཁྲག་ངོ་དེ་ནས་རོ་དང་བག་མ་ལ་སོགས་པ་གི་དེ་ནས་ད་ལུས་ལ་དེ་ནས་འཛེམ་རྒྱུ་འོ་ད་དེ་མོ་ཡིན་ནི་རེད་ཟེར། དེ་ལ་རྩིས་འབྲས་ཀྱི་ནང་དེ་གསུངས་ཀ་ཅང་དེ་རེད། ད་དེ་ལ་དེ་ནས་རྒྱུ་ཁ་ཡིན་ན་བཀྲ་ཤིས་བརྩེགས་པ་ར་དེ་ནས་ཅིག་བརྒྱ་བྱིན་ར་གཡང་འགུགས་དེ་ནས་སྒོ་དར་འཐེན་རྒྱུ་དང་དེ་ནས་དར་ལྕོག་འཐེན་རྒྱུ་ལ་སོགས་པ་དེ་དེ་འདྲ་ཚུལ་ཆེ་ནི་རེད་ཟེར། ད་དེ་གསུངས་ཀ་དེ་མོ་ཟིག་རེད། དེ་དང་ན་ད་ཆི་འདིའི་ཐུན་གསུམ་རྩིས་པ་ཅན་གོ་དེ་དཔེར་ན་ལོ་གྲངས་འདི་ལྟར་ར་ཞིག་ད་ཐུན་གསུམ་རྩིས་པ་འདི་ཨང་གི་ཞིག་དེ་ཞིག་ལྟ་ཅི་ཅན་གོ་དེ་ཞིག་དེ་དང་ན་ད་དཔེར་ན་དོ་ཚིགས་ཡིན་ན་དེ་འདྲ་གནམ་ལོ་གནམ་ལོ་ཡིན་ན་རྟ་རེད་ལ་ཅང་འདིར་རྟ་རེད། རྟ་ཡིན་དང་ན་ད་སྟག་ར་ཁྱི་གཉིས་ཀ་ཡིན་ན་ཐུན་གསུམ་རྩིས་པ་ཡིན། དེ་མིན་ནི་ཕྱི་མ་ལོ་རིགས་གཞན་པ་ཚང་མ་དེ་འདྲ་ཐུན་གསུམ་རྩིས་པ་གི་ལོག་ཐུབ་གོ་ནི་མ་རེད། དེ་རེད། དེ་ཡི་ཐང་ན་ད་སྟག་ར་རྟ་གཉིས་ཀ་ལྟ་རྒྱུ་ཅན་ཟིག་ན་ད་དཔེར་ན་ཁྱི་ལོ་5་ཅན་གོ་འདི་ལྟ། ལོ་5་ཅན་གོ་བལྟས་ན་འདིར་ཁྱི་སྟག་ལོ་བ་ཟིག་རེད། ཁྱི་སྟག་ལོ་བ་ཡིན་ན་འདིར་སྟག་རེད་ལ་ཅན་གོ་དེ་དང་ཐུན་གསུམ་རྩིས་པ་ཡིན་གོ་ནི། ལོ་5་ཅན་གོ་རེད། དེ་ནས་ལོ་9་ཅན་གོ་ལྟ། ད་ལོ་9་ཅན་གོ་བལྟས་ན་ཁྱི་རེད། འདིར་ས་ཁྱི་ལོ་བ་ཟིག་རེད། ས་ཁྱི་ལོ་བ་ཡིན་ན་ཡང་ཐུན་གསུམ་རྩིས་པ་ཡིན་ནི་རེད་ལ་ཅན་གོ་དེ་རེད། འོ་ད་དེའི་ད་ལས་ཁིར་གི་ལོ་གྲངས་འདི་ལྟར་ཐད་ཀར་བལྟས་སོང་ན་ཡང་དེ་གོ་ནས་ད་འདིའི་ཐུན་གསུམ་རྩིས་པ་དེ་དེ་འདྲའི་ཤེས་ཐུབ་གོ་ནི་རེད། ད་འདི་ཅན་གོ་ཡིན་ན་འདིའི་བྲེ་གང་སྡེ་དྲུག་ལ་སོགས་པ་འདིར་ཀ་ཅན་གོ་བཀོད་ན་ལོ་གྲངས་གི་གཏན་འཁེལ་ལས་བཞག་ནི་རེད་ཀ་ཡིན་ན་ད་བྱེད་སླ་ནི་རེད། ཐད་ཀར་ཐུན་གསུམ་རྩིས་པ་ཡིན་ན་དེ་གོ་ནས་ཁིར་གི་ཐུན་གསུམ་རྩིས་པ་ཁི་ཡོད་ཁ་མེད་ཁ་དེ་ཡི་ཐད་ཀར་དེ་ཡོད་སོང་ན་དེ་འདྲའི་ལོ་གྲངས་གི་ཡང་ཤེས་ཐུབ་ནི་རེད། དེ་རེད། དེ་མིན་ནི། འདི་ད་དེ་གོ་ཐུན་གསུམ་རྩིས་པ་འདི་ལོ་གྲངས་འདི་ལོ་རྟགས་བརྩིས་སོང་ནའང་ཆོག་ཆོག་ནི་རེད། དེ་མོ་ཟིག་རེད། དེ་ན་ཨ་ཅེ་ད་ཐུན་གསུམ་རྩིས་པ་ཟེར་གོ་ནོ་འདི་ད་གོ་སླ་གི་ཐུན་གསུམ་རྩིས་པ་འདི་རེད། ད་སང་ལོ་ཡིན་གྱི་ཅན་ཟིག་ཡིན་ན་ད་གནམ་ལོ་ལུག་རེད་ལ་ཅང་གི། ད་ལུག་ཡིན་དང་ན་གང་རེད་ཟེར་ན་ཕག་ལུག་ཡོས་གསུམ་རེད་ལ། དེ་དང་ད་སང་ལོ་ལྟ་བུ་ཟིག་ཡིན་ན་དེ་ནི་ཕག་ར་ཡོས་གཉིས་ཀ་ཡིན་ན་དེ་ནི་ཐུན་གསུམ་རྩིས་པ་རེད་ཟེར་དེ་བཤད་ཀྱི། ད་དེའི་ཕྱི་ལོ་ཡིན་ན་དེ་གོ་ནི་སྤྲེལ་སྤྲེལ་ལ་སྤྲེལ་ཡིན་ན་དེ་ནི་བྱི་བ་ར་འབྲུག་གཉིས་ཀ་ཐུན་གསུམ་རྩིས་པ་རེད་ཟེར་བཤད་ཀྱི། ད་དེའི་ཕྱི་ལོ་ཡིན་ན་དེ་གོ་ནི་ད་བྱ་རེད་ལ། བྱ་ཡིན་ན་དེ་ནི་གླང་ར་སྦྲུལ་གཉིས་ཀ་དེ་ནི་ཐུན་གསུམ་རྩིས་པ་རེད་ཟེར། ད་དེའི་ད་ལས་ད་རིམ་བཞིན་དུ་ངོས་འཛིན་འཇོག་རྒྱུ་ཅན་གོ་དེ་རེད། ད་ཐུན་གསུམ་རྩིས་པ་ཟེར་གོ་ནོ་འདི་དེ་འདྲའི་སྐག་རྩིས་གི་ནང་གི་རྩིས་བདུན་གི་ནང་གི་ཡ་གྱལ་ཟིག་ཡིན་གོ་ནི་རེད། དེ་རེད། ད་འདི་གོ་སླ་གི་དེ་མོ་ཟིག་རེད། ད་དེ་ཙམ་གྱིས་དེ་རིང་གི་ཁྲིད་བྱ་མཚམས་འཇོག་རྒྱུ་ཅན་གོ་ཡིན། མཇུག་མཐར་རྣམ་པ་ཚང་མ་ལ།